ལགས་སོ། ད་དེ་རིང་ཨ་རིའི་ནིའུ་ཡོག་རྟེན་གཞི་བྱས་པའི་ཞི་བདེ་ཀུན་ཁྱབ་ལས་འགུལ་གྱི་འགན་འཛིན། ཨ་ནི་སེ་ར་སྨད་ཀྱི་དགེ་བཤེས་བཀྲ་ཤིས་རྡོ་རྗེ་བརྒྱུད་ནས་ཞལ་འདེབས་བྱུང་བ་དེ་ཅ་ལག་དེ་ཚོ་མར་དེ་ནས་དེ་རིང་མི་མང་ལ་མར་བཀྲམ་ཡས་ཀྱི་དུས་ཚོད་ནས་ཨང་རྒན་གྱི་ཁ་སང་འདི་ནང་ལོགས་ལ་ཞལ་འདེབས་གནང་མཁན་ཚོ་གི་མཚན་ཐོ་ཅིག་ལ་སྒྲོག་སྦྱང་བྱས་ཡིན། ཨ་ནི་དང་པོ་དེ་ལ་ཚེ་རིང་སྒྲོལ་མ་ཤར་པ་ནིའུ་ཡོག་ནས་ཨ་ནི་ཌོ་ལར་100་ཕུལ་ཤག་ཨ་མ་བདེ་སྐྱིད་ནིའུ་ཡོག་ནས་ཌོ་ལར་50་ཕུལ་ཤག་ཨ་མ་ངག་དབང་དཔལ་ལྡན་ནིའུ་ཡོག་ནས་ཌོ་ལར་21་ཕུལ་ཤག་ཚེ་རིང་ཕུན་ཚོགས་ཨེན་སངས་རྒྱས་ཆོས་སྒྲོན་ནིའུ་ཡོག་ནས་ཌོ་ལར་50་རེད་ཤག་བསྟན་འཛིན་ཚེ་རིང་ཕེ་མི་ལི་ནིའུ་ཇར་སི་ནས་ཌོ་ལར་41་ཕུལ་ཤག་དེ་ནས་བསོད་ནམས་མཚོ་མོ་ནིའུ་ཡོག་ནས་ཌོ་ལར་55་ཕུལ་ཤག་བསྟན་འཛིན་ཀུན་བཟང་ནིའུ་ཡོག་ནས་ཌོ་ལར་25་ཕུལ་ཤག་ཨ་ནིལ་ཁྲ་ཀུ་རི་ནིའུ་ཇར་སི་ནས་ཌོ་ལར་41་རེད་ཤག་མེ་ཏོག་ཁྲ་ཀུ་རི་ནིའུ་ཇར་སི་ནས་ཌོ་ལར་100་ཕུལ་ཤག་དེ་ནས་རྒྱ་ནུ་ཀེ་ལི་ཧྥོར་ནི་ཡ། ཁོང་གིས་དེ་ནས་ཌོ་ལར་50་ཕུལ་ཤག་དབྱངས་ཅན་སྒྲོལ་དཀར་ནས་ཌོ་ལར་100་ཕུལ་ཤག་ཨ་མ་ཚེ་རིང་སྒྲོལ་མ་མི་ནི་སོ་ཊ་ནས་ཌོ་ལར་50་ཕུལ་ཤག་བདེ་སྐྱིད་མཚོ་མོ་ཨེན་ངག་དབང་ཚེ་རིང་ནིའུ་ཡོག་ནས་ཌོ་ལར་50་ཕུལ་ཤག་དེ་ནས་བཀྲ་ཤིས་དངོས་གྲུབ་ནིའུ་ཡོག་ནས་ཌོ་ལར་25་ཕུལ་ཤག་དབྱངས་ཅན་ངག་བློ་ཊོ་རོན་ཊོ་ནས་རེད་ཤག་ཁོང་གིས་ཌོ་ལར་25་ཕུལ་ཤག་སྐལ་བཟང་ཨེན་བསྟན་འཛིན་བསོད་ནམས་བྲུག་ལིན་ནས་ཌོ་ལར་25་ཕུལ་ཤག་ཐུགས་རྗེ་བཟང་མོ་ཊོ་རོན་ཊོ་ནས་ཨ་ནི་ཌོ་ལར་21་རེད་ཤག་དེ་འདི་ཁྱོན་བསྡོམས་ཌོ་ལར་825་བྱུང་འདུག་འདི་ཚུར་རྒྱ་གར་ཨ་ནི་ཧིན་སྒོར་ལ་ཡ་ཚུར་བསྒྱུར་བ་ཡིན་ན་ཨ་ནི་59714་ཆགས་ཀྱི་འདུག་ཨ་ནི་འདི་གི་ང་ཚོ་ཁ་སང་འབྲས་རེད། དེ་ག་ནང་བཞིན་དེ་ཁོང་རྣམ་པ་ཚོ་ལ་དགོས་མཁོ་གི་ནམ་རྒྱུན་གྱི་འཚོ་བའི་གི་དེ་ནི་དགོས་མཁོ་སྣ་ཁ་བཞི་ཅིག་དེ་འདྲ་ཞིག་ང་ཚོ་གྲ་སྒྲིག་བྱས་ནས་དེ་ནི་དེ་རིང་ང་ཚོ་པ་སངས་བྱ་བ་ཀུན་ལ་བཟང་གསུངས་པ་ནང་བཞིན་བྱས་ནས་དེ་ནི་དེ་རིང་གཟའ་པ་སངས་ཉིན་མོ་འདི་ལ་དེ་ནི་མར་ཁོ་རང་ཚོ་ལ་མར་ཕུལ་ཡ་ཡིན། བཀྲམ་ཡ་ཡིན། ཨ་ནི་འདི་ཚོ་བཀྲམ་རྒྱུ་གི་པར་འདི་ཚོ་རྗེས་མ་རིམ་པ་བྱས་ནས་དེ་ནི་ཁྱེད་རྣམ་པ་ལ་ཕུལ་ཆོག་ཞུ་ཡ་ཡིན། དེ་ཡིན་དུས་རྣམ་པ་ཚོ་ཞལ་འདེབས་གནང་མཁན་ཐམས་ཅད་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་དེ་ནི་ད་ལྟ་འདི་ནང་ལ་འགན་འཛིན་གནང་མཁན་ཨ་ནི་དགེ་བཤེས་བཀྲ་ཤིས་རྡོ་རྗེ་མཆོག་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁྱེད་རྣམ་པ་ཕུལ་ཆོག་གི་ཨ་ནི་འདི་གི་ཨ་ནི་ད་ལྟ་ཁོ་རང་ཚོ་ལ་དངོས་གནས་དྲང་གནས་ཀྱི་དེ་ནི་ད་ལྟ་དཀའ་ངལ་དེ་འདྲའི་འཕྲད་བཞིན་པའི་གནས་སྐབས་ལ་ཁོང་ཚོ་ལ་ཕན་ཐོགས་100%་ཡོང་གི་རེད་ཟེར་ནས་དེ་འདྲའི་གི་དེ་ནི་རེ་བ་ཆེན་པོ་ཡོད། ལགས་སོ། ཐུགས་རྗེ་གནང་།